ཨོ་ལགས་སོ། ད་དེ་ང་ཚོ་དེ་སློབ་གྲྭ་ག་ས་སེར་བྱེས་དྲ་ཐོག་སློབ་གྲྭ་བྱས་དེ་ར་སྐད་ཡིག་སློབ་གྲྭ་བྱས། ང་ཚོ་སྔོན་འགྲོ་བྱ། ད་དགེ་ལགས་མིང་ག་རེ། དགེ་བསོད་ནམས་རྡོ་རྗེ་བྱས། ད་ཁ་སང་ནི་ང་ཚོ་ག་རེ་སྦྱངས་འདུག་ཟེར་ན། ཀ་ཁ་དེ་ཀ་ཁ་ཚང་མ་སྦྱངས་བསྡད་ཡོད་རེད་བ། ཀ་ཁ་ཚང་མ་སྦྱངས་བསྡད་ཡོད་རེད། ད་སློབ་ཕྲུག་ཚང་མ་འདྲ་བོ་ཅིག་ཀ་ཁ་ཤེས་ཀྱི་ཡོད་རེད་ད། ཚང་མས་ཀ་ཁ་ཤེས་ཀྱི་ཡོད་རེད། ཀ་ཁ་ལ་གསལ་བྱེད་ག་རེ་ག་རེ་ལབ་ཀྱི་རེད། གསལ་བྱེད་30་ལབ་ཀྱི་རེད་ད། ཨོ་ཡ། གསལ་བྱེད་30་། ད་བསྟན་འཛིན་འདི་ཡིན་ད། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ཡིན་ད། ཨོ་གསལ་བྱེད་ག་ཚོད་ཡོད་རེད། ཆེན་པོ་ཆེ། ཀ་ཁ་ག་ཚོད་ཡོད་རེད། ཀ་ཁ་ག་ཚོད་ཡོད་རེད། དང་པོ་གྲངས་ཀ་ག་ཚོད་ཡོད་རེད། ཨོ། 30། ཨོ་30་ཡོད་ད་30། ཨོ་སློབ་ཕྲུག་གཞན་མ་ལ་30་ཡ། ད་དེ་ལྟ་དེ་ལྟ་ཤོག་ཨ། བསྟན་འཛིན་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན་ཁྱེད་རང་མཉམ་ཀློག་ཤོག་ཨ། ཡ་འདི་གཅིག་གཉིས་གསུམ། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཟ་ས་ཧ་ཡ་ཟ་ལ་ཤ་ས་ཧ་ཨ། ཨོ་འདུག་སེ། ད་ཡིན་ད་སློབ་ཕྲུག་ཚོ་དེ་ང་ཀ་ཁ་ཤེས་ཀྱི་མེད་ལབ་མཁན་ར། མིག་མ་བལྟས་ནས་ཤེས་ཀྱི་ཡོད་ལབ་ནས་ལག་པ་བཏགས་ནས། ཤེས་ཀྱི་ཡོད། ཀ་ཁ་ཚང་མ་ཤེས་ཀྱི་ཡོད་ལབ་མཁན་ལག་པ་འདུག་སེ་བརྐྱངས་ད། ཀ་ཁ་ཚང་མ་ཤེས་ཀྱི་ཡོད་ལབ་ནས། རྒན་ལགས་མིག་མ་བལྟས་ནས་ཤེས་ཀྱི་ཡོད་ལབ་མཁན་རེད་བ། དེ་རྒན་ལགས་འདི་མ་བལྟས་ན་ར་འདི་མེད་པ་ཡིན་ན་ང་ཤེས་ས་རེད་ལབ། ང་འདུག་སེ་ལབ་པ་འདི་རེད་བ། ང་ཤེས་ས་རེད་ལབ་མཁན་ལག་པ་བརྐྱངས་ད། ཀ་ཁ་ཚང་མ། ཨོ་ཡ་ཨོ་ཡ་ཡ། ཨོ་ཡ། ད་དེ་ནི་ཏེས་གོ་ཨ། པད་མ་ཆོས་སྒྲོན། པད་མ་ཆོས་སྒྲོན་ག་བ་དེ། པད་མ་ཆོས་སྒྲོན་ཁྱེད་ལ་ཡོད་པས། ལ་ལ་ད། ཨོ་དེ་ཤོག་དེ་པད་མ་ཆོས་སྒྲོན་དེ་ཁྱེད་ལ་མཉམ་ལབ་ཤོག་ཨ། པད་མ་ཆོས་སྒྲོན་ཀ་ཁ་ཚང་མ་ཅིག་ལབ་ད་ཡ། ཨོ་སློབ་ཕྲུག་ཚང་མ་མ་ཕྱག་མར་བཞག་རོགས་གནང་། ལག་མར་བཞག་རོགས་གནང་། པད་མ་ཆོས་སྒྲོན་ཡིན་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ན་ད། ད་ལྷག་སོང་། ད་མཉམ་དུ་ཡིན་ད། མཉམ་དུ་ང་ཚོ་མཉམ་དུ་གོ་འདུག་ད། ཏེས་གོ་ཨ་ཏེས། པད་མ་ཆོས་སྒྲོན་ཡིན་ད། ཡང་བསྐྱར་ཡང་བསྐྱར་ཡིན་ད། ཡང་བསྐྱར་འབད་རྩོལ་ཡིན་ད། ཀ་ཁ་མགོ་ནས་མགོ་ནས་ཅིག་ཡིན་ད། ཡང་བསྐྱར་ཡིན་ད། གཅིག་གཉིས་གསུམ། པད་མ་ཆོས་སྒྲོན་ཡིན་ད། ཡང་བསྐྱར་ཅིག་ལབ་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ན། ཨོ་དེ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 ། པད་མ་ཆོས་སྒྲོན་བི་ཌི་ཡོ་དེ་ཨོན་བྱེད་ད་ར། ཛ་བྱེད་ག་ད། པད་མ་ཆོས་སྒྲོན་ཁྱེད་ལ་ཅིག་སྟོན་ད། བི་ཌི་ཡོ་ཨོན་བྱེད་ད། པད་མ་ཆོས་སྒྲོན་དངོས་གནས་ག་ད། ཨོ་ད་སློབ་ཕྲུག་ཚང་མ་མཐོང་གི་ཡོད་ད་ག་ད། ཨོ་ད་ཡིན་ད། མགོ་ནས་ཅིག་ཡིན་ད། ཀ་ཁ་ག་ཡིན་ད། གཅིག་གཉིས་གསུམ། ཀ་ཁ་ག་ང་ཅ་ཆ་ཇ་ཉ་པ་ཕ་བ་མ། དེ་པ་ཕ་མ་མ་རེད། ཏ་ཏ་ཡིན་ད། ཏ། ཐ་ད་ན་པ། ཨ་ཧ་ཨ་ཧ་ཨ་ཧ། ཁྱེད་ལ་མཉམ་དུ་ལབ་བྱ། ཁྱེད་ལ་པད་མ་ཆོས་སྒྲོན་ཁྱེད་ལ། ཨོ་སློབ་ཕྲུག་གཞན་པ་ཚོ་གསུང་སྐད་མ་སྐྱོན་ཨ། པད་མ་ཆོས་སྒྲོན་ང་མཉམ་དུ་ཡིན་ད། པད་མ་ཆོས་སྒྲོན་ཡིན་ད། ཏ། ཏ། ཨོ་དེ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 ་ཏ་འོར་ད་ཁྱེད་ལ་དེ་ཏ་བྱས། ཐ། ཐ། ད། ད། ན། ན། ཁ། ཁ། ཕ། བ། བ། མ། ཙ། ཙ། ཚ། ཚ། ཛ། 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 ཝ། ཝ། ཨ་ཏེས་གོ། ཤ། ཞ། ཤ། ད། ཨ། ཞ་བྱས་ལ་ཟ། ཤ། ས། ཨ། ཡ། ཡ། ར། ར། ལ། ལ། ལ་ལབ་ད་ལ། ལ། ཤ། ས། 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 ཧ། ཧ། ཨ། ཨ། ཨོ་ད་དེ། དེ་ཅི་ཡ་ད་ཨོ་དེ་ད་དེ་ཅུར་འདི་ཡིན་ད་དེ་གཞན་པ་མང་ཆེ་གི་རེད་བསྟན་འཛིན། ཨ་མ་ཅི་ཤོ་ཨ། ཨོ་རེད། བསྟན་འཛིན། པད་མ་ཆོས་སྒྲོན་བྱས། བསྟན་འཛིན་ག་བསྟན་ཆོས་འཛོམས་བསྟན་ཆོས་འཛོམས་གཅིག་ལ་ད། ཀ་ཁ་མིག་འབར་དང་གཅིག་ལ་ད། བསྟན་ཆོས་འཛོམས་ཡིན་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཞ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། ཨོ་ད་ཡག་པོ་འདུག་བ། ད་ཡག་པོ་འདུག་བ། ད་དེ་པད་མ་ཆོས་སྒྲོན་ཡང་མགྱོགས་དགོན་ཅིག་ད་པད་མ་ཆོས་སྒྲོན་ད་འདི་ལ་འཇུག་གིན་ད། ཨོ་རེད། བསྟན་འཛིན་ཀུན་དགའ། བསྟན་འཛིན་ཀུན་དགའ་ལབ། ཨེ་ནི་པད་མ་ཆོས་སྒྲོན་མཉམ་དུ་ལབ་ཡིན་ད། བསྟན་འཛིན་ཀུན་དགའ་ལབ་ཤོག་ཨ་ཡ། བསྟན་འཛིན་ཀུན་དགའ་ལབ་བྱས་གཉིས་གསུམ་ཡིན་ད། ག་ལེ་ག་ལེ་ལབ་ཤོག་ཨ། ཀ་ཀ་ཁ་ཁ་ག་ང་ཅ་ཅ་ཆ་ཆ་ཇ་ཇ་ཉ་ཉ་ཏ་ཏ་ཐ་ཐ་ད་ད་ན་ན་པ་པ་ཕ་ཕ་བ་བ་མ་མ་ཙ་ཙ་ཚ་ཚ་ཛ་ཛ་ཝ་ཝ་ཞ་ཞ་ས་ས། པད་མ་ཆོས་སྒྲོན་དེ་ཞ། ཨ། ཞ། ཞ་ལ་ད་པད་མ་ཞ། ཞ། ཟ། ཟ། ས། ཨོ་ད་ཀུན་དགའ་ཡིན་ད། ཧ། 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 ཡ། ར། ར། ལ། ཤ། ས། ཤ་ལ་ད་ཤ། ཧ། ཤ། ས། ཨ། ཧ། ཨ། ཨོ་དེ་རེད། ད་ཡིན་ད། ཨོ་ད་དཔེ་ཡག་པོ་བྱུང་སོང་། སློབ་ཕྲུག་ཚང་མ་དེ་ངའི་སློབ་ཕྲུག་ཁྱེད་ལགས་དེ་ད་ལྟ་ལབ་དགོས་དེ་འདི་ཡིན་ད། དྲན་གསོ་བྱེད་ཡ་ཆེད་དུ་རེད་བ། ང་ཚོ་སྤུ་གུ་ག་ལབ་དགོས་རེད། སྤུ་གུ་ཚང་མ་མཉམ་དུ་ཤེས་ཐུབ་ཡ་ཆེད་དུ། ཨོ་ད་སྤུ་གུ་མང་ཚང་མ་ཤེས་ཀྱི་ཡོད་རེད། སྤུ་གུ་ཚང་མ་ཤེས་ཀྱི་ཡོད་རེད་ད། ད་པད་མ་ཆོས་སྒྲོན་སྦྱོང་བརྡར་ཐེངས་མ་གཉིས་ད་རིང་བྱས་ཚར་རེད། ད་ང་ཚོ་འདི་གཅིག་པུ་གཅིག་མ་རེད། འདི་ཁ་སང་སྔོན་མ་བསླབ་ཚར་རེད་བ། འདི་ཁ་སང་སྔོན་མ་ང་ཚོ་བསླབ་ཚར་རེད་ད། འདི་བསླབ་ཚར་རེད། འདི་ཚང་མ་ཤེས་ཀྱི་ཡོད་རེད། ད་འདི་ཕལ་ཆེར་སློབ་ཕྲུག་ཚང་མས་ཤེས་ཀྱི་ཡོད་རེད། རེད་བ། ཕལ་ཆེར་འདི་མ་ཤེས་ཡོད་མ་རེད། རེད་བ། འདི་ང་ཚོ་ཁ་སང་མང་པོ་སྦྱངས་ཚར་རེད། ར་ཡིན་ད། ཡ་དབྱིན་ཡིག་དབྱིན་ཡིག་ད་དབྱིན་ཡིག་གཅིག་ཀློག་ཨ། དབྱིན་ཡིག་དེ་ལ་ལྟ་ཀློག་ཨ། དེ་ལ་ཁྱེད་ལ་དེ་ལྟ་ནི། ཀ། དབྱིན་ཡིག་དང་དབྱིན་ཡིག་མ་རེད། དབྱིན་ཡིག་དང་མཉམ་དུ་ལ་འདི་ཡིན་ད། དབྱིན་ཡིག་མཉམ་དུ་ལ་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན་མཉམ་དུ་ཀློག་ཤོག་ཨ། ཀ་པ་ཀ་པ། ཀ་པ་ཀ་པ། ཀ་བ། ཀ་བ་ཀ་བ། ཀ་བ་ཀ་བ། ཀ་པ་ཀ་པ། ཨོ་སྐར་མ་གཅིག་པ། ཨོ་ད། ཁ་ཆ་ཀ་ཆ། ཁ་ཤ། ཁ་ཤ་ཁ་ཤ། ཁ་ཤ། ཁ་ཤ་ཁ་ཤ། ཁ་བ་ཁ་བ། ཁ་བ་ཁ་བ། ང་པ་ང་པ། ང་པ་ང་པ། ཆ་པ་ཆ་པ། ཆ་པ་ཆ་པ། ཅ་ཁ་ཅ་ཁ། ཅ་ཁ་ཅ་ཁ། དེ་ནས་ཨེ་སྟ། ཨོ། ཇ། ཇ་ར་ཇ་ལ། ཇ་ལ་ཇ་ལ། ཇ་ལ་ཇ་ལ། ཉ་ག་ཉ་ག། ཉ་ག་ཉ་ག། ཨོ། ཀུན་དགའ་ཀུན་དགའ་མིའུ་ཊི་བྱ་རོགས་བྱེད་དང་། ཀུན་དགའ་སྐད་དེ་བཀག་རོགས་བྱེད་དང་། ཨོ་ཐུགས་རྗེ་གནང་། ཨོ་ཡ་ཨོ་ཡ་ཡ་ཨོ་བཀག་དང་། ཨོ་ཡ་ད་ཡིན་ད་འདི་མཇུག་ལ་ཉ་ག་ཉ་ག་བྱེད་ལ། ཡིན་ངེ། ཏ་པ་ཏ་པ། ཨོ་ཏ་པ་ཏ་པ། ཏ་པ། ཐ་ལ་ཐ་ལ། ཐ་ལ། ཐ་ལ་ཐ་ལ། ཐ། ཐ་ཆ་ཐ་ཆ། ཐ་ཆ་ཐ་ཆ། ན་ག་ན་ག། ན་ག་ན་ག། པ་ཕ་པ་ཕ། པ་ཕ་པ་ཕ། ཨ་ནི། ཡིན་ངེ་ད་པ་ཕ་བྱེད་ལ། ཨ་ནི། ཕ་མ་ཕ་མ། ཨོ། ཕ་མ་ཕ་མ། བ་ཨ་བ་ཕ་ར་བ། ཕ་ར་ཕ་ར། ཨ་ནི་བ་ར། བ་ར་བ་ར་ཟེར། ཨ་ནི། མ་ཕ་མ་ཕ། ཨོ་མ་ཕ་མ་ཕ། ཨོ་ཡ་ཐུགས་རྗེ་གནང་ཐུགས་རྗེ་གནང་། ཡིན་ངེ་དང་དེ་ཡོན་ཏན་ཐུགས་རྗེ་གནང་ཡོན་ཏན་ཐུགས་རྗེ་གནང་། ད་དེ་མཇུག་ལ་ཡིན་ད་བསྟན་འཛིན་ཉི་མ་དང་དེ་གཅིག་ཡོད་ད། བསྟན་འཛིན་ཉི་མ་དང་དེ་ཡིན་ད་པད་མ་ཆོས་སྒྲོན། པད་མ་ཆོས་སྒྲོན། སློབ་ཕྲུག་གཞན་པ་ཚོ་མིའུ་ཊི་བྱ་རོགས་གནང་། ད་བསྟན་འཛིན་སྙིང་རྗེ་ཏེ་དེ་ཆེ་མིའུ་ཊི་ཡོང་གི་མ་རེད། གཞན་པ་ཚོ་མིའུ་ཊི་བྱ་རོགས་གནང་ཡིན་ད། ཡ་བསྟན་འཛིན་ཉི་མ་ཡིན་ད། ཀ་པ་ཀ་པ། ཀ་ཀ་བ་ཀ་པ། ཀ་བ་ཀ་བ་རེད་ད། ཀ་བ་ཀ་བ། ཨོ་ད་པད་མ་ཆོས་སྒྲོན། ཀ་བ་ཀ་བ། ཀ་བ་ཀ་བ། ཨོ་འགྲིག་སོང་འགྲིག་སོང་འགྲིག་སོང་། ད་དེ་མཇུག་ལ། ད་གཞུག་མ་ངས་ཡིག་ཚད་བཏང་གི་རེད་ད། ཨེ་ད་ང་ཚོ་སྤྱི་ཟླ་དྲུག་པ་ནང་ཡིག་ཚད་བཏང་གི་རེད་ད། དེ་ང་ཚོ་བྱང་ཕྱོགས་ཚང་མ་ཡག་པོ་ལྟ་ཨེ། ཨོ། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ཨ་ནི། ཁ་པ་ཁ་པ། ཁ་པ་ཁ་པ། ང་པ་ང་པ། ང་པ་ང་པ། ཅ་པ་ཅ་པ། ཅ་པ་ཅ་པ། ཆ་ག་ཆ་ག། ཆ་ག་ཆ་ག། ཇ་ལ་ཇ་ལ། ཇ་ལ་ཇ་ལ། ཉ་ག་ཉ་ག། ཉ་ག་ཉ་ག། ཏ་པ་ཏ་པ། པད་མ་ཆོས་སྒྲོན་པད་མ་ཆོས་སྒྲོན་སྐད་ཆེ་སེ་ཀློག་གི་འདུག་ད། ཐ་ལ་ཐ་ལ། ཐ་ལ་ཐ་ལ། ད་ཆ་ད་ཆ། ད་ཆ་ད་ཆ། ན་ག་ན་ག། ན་ག་ན་ག། པ་ཕ་པ་ཕ། པ་ཕ་པ་ཕ། ཕ་མ་ཕ་མ། ཕ་མ་ཕ་མ། བ་ར་བ་ར། བ་ར་བ་ར། བ་ར་བ་ར་བྱུང་། ཨ་ནི། ཐ་མ་དེ། དེ་ཉི་མ་ཐ་མ་དེ། མ་པ་མ་པ། མ་པ་མ་པ། ཨོ་ཡ། ད་ཡིན་ད་བས་བསྟན་འཛིན་སྙིང་རྗེ་དང་། དེ་བསྟན་འཛིན་སྙིང་རྗེ་དང་སློབ་ཕྲུག་ཅིག་བཏང་ཡོང་གི་རེད་ད། བསྟན་འཛིན་བྱམས་མགོན། བསྟན་འཛིན་བྱམས་མགོན་ཡིན་ད། བསྟན་བྱམས་མགོན་ཡ་ཡིན་ད། བསྟན་བྱམས་མགོན་དང་པོ་ལ་ཡ་རེད། དེ་བསྟན་འཛིན་སྙིང་རྗེ་ཡིན་ད། ཀ་བ་ཀ་བ། མགོན་ལ་དང་མགོན་ལ་དང་། ཀ་བ། ཨོ། ཁ་ཤ་ཁ་ཤ། ཁ་ཤ་ཁ་ཤ། ག་བ་ག་བ། དེ་སྙིང་རྗེ་ཀློག་དང་། སྙིང་རྗེ་ཀློག་དང་། ག་བ་ག་བ། ཨོ། དེ་ནས། ང་པ་ང་པ། སྙིང་རྗེ་ལབ་དང་། སྙིང་རྗེ་ཁྱོད་སྐད་དེ་ཡག་ལབ་མ་བཅུག་ལབ་དང་། དེ་སྐད་ང་ཚོ་ལ་སྐད་ཤུགས་ཆེན་པོ་འགྲོ་ལབ་དང་། ང་པ་ང་པ་ཟེར་ལབ་དང་། ང་པ་ང་པ། ཨོ་འདུག་སེ་ལབ་དང་། དཔེ་ཡག་པོ། ཨ་ནི། ཆ་པ་ཆ་པ། ཨོ་ལེགས་འདུག་ཅ་པ་ཅ་པ་བྱས་ནས། དེ་ཆབ་གི། ཆ་པ་ཆ་པ། ནས་ཆ་ཁ་ཆ་ཁ། ཨོ། འདུག་སེ་ལབ་འོ་དེ། དེ་སྙིང་རྗེ་ཆ་ག་ལབ་ན་ཡག་པོ་གོ་འདུག་འདུག་ཆ་ག་ལབ་ད། འདི། ད་དེ་འདི་འདྲ་མ་འདི་འདྲ་མ་འདི་འདྲ་ཞེད་སྣང་ཚ་པོ་ལབ་པས་ད་དེ་སྙིང་རྗེ་ལྟ་ད། དེ་འདི་འདྲ་ལ་ད་ཞེད་སྣང་ཚ་པོ་དང་རྒན་ལགས་ཀྱི་ཞེད་སྣང་ཚ་པོ་ཡོད། དེ་འདྲའི་འགྲོ་ཞེས་ར་བ་ཆ་ག་ཆ་ག་ལབ་འདུག་ད་གཅིག་གཉིས་ད། ཆ་ག་ཆ་ག། ཨོ་ད་འགྲིག་སོང་། དེ་ཐོག་གི་ད་རྒན་པོ་ལགས་ཀྱི་ཡ་ཡ་འགྲིག་སོང་། དེ་ལྟ་ད་ད་དེ་ལྟ་བ་འདུག་བས་དེ་ལྟ། དང་པོ་དེ་ལྟ་ལབ་བ། རེད། ཆ་ལ་ཆ་ལ། ལབ་ད། དེ་སྙིང་རྗེ་ལབ་ད། ཆ་ལ་ཆ་ལ། དེ་སྙིང་རྗེ་ལབ་སོང་། ཡ་ཡ། ཨེ་ནི། ཉ་པ་ཉ་པ། ནས་ཉ་ཁ། དེ་འཇམ་གྱི་ཡག་པོ་བཏགས་འདུག་ད། ལབ་ད་ལབ་ད། བསྟན་འཛིན་སྙིང་རྗེ་འདི་འདྲ་ཨ་མ་ད་འདི་འདྲ་ཞེད་སྣང་ཚ་པོ་མེད་པ་བྱེད། ཁ་ཐུག་ཟེར་ར་ཏེས་ཅིག་གི་གདོང་པ་ཏིས་ཡ་ཟེར། ཨོ་དེ་ག་ཟེར་ལབ་ད། ཨོ་ལབ་ད། ལབ་ད་ལབ་ད། ཉ། ཉ་ག་ཉ་ག་ལབ་ད། ཨོ་ཡ། ཉ་ཁ་ཉ་ཁ། ཨོ་ཡ། དེ་ནས། ཏ་ཕ་ཏ་ཕ། ཏ་ཕ་ཏ་ཕ། ཨོ་ཡག་པོ་ལབ་འདུག་གོ་འདུག་ཐ་ལ་ཐ་ལ། ལ། ཐ་ལ་ཐ་ལ། ཨོ་ཨ་ནི། ཚ་ཆ་ཚ་ཆ། ཆ། ཚ་ཆ། ཨོ། དེ་ནས། ན་ན་ག་ན་ག། ན་ཁ་ན་ཁ། ཨོ་དེ་ག་ཟེར། ཨོ་ད་རང་ཅག་དེ། ཨོ་ད་རང་དེ། ཨ་ད་ལབ་པ། པ་ཕ་པ་ཕ། ཕ། པ་ཕ་ལབ་ད། པ་ཕ་པ་ཕ། ཨོ་འགྲིག་སོང་། ཨོ་ལེགས་སོ། ཨེ་ནི། བྱམས་མགོན། དེ་བྱམས་མགོན་དེ། ཕ་མ་ཕ་མ། ཕ་མ། ཨོ། ཕ་ར་ཕ་ར། ཕ་ར། མ་ཕ་མ་ཕ། མ་ཕ། ཨོ་ཡ། ད་འགྲིག་སོང་ཨ། ད་སློབ་ཕྲུག་ཚོ། ད་ཀྱི་ཁ་ཚ་འདི་ངས་འདི་ཚང་མ་བྲིས་ཚར་རེད་བ། སློབ་ཕྲུག་ཚང་མ་བྲིས་ཚར་རེད་བ། བྲིས་ཚར་རེད་བ། བྲིས་ཚར་རེད་བས། བྲིས་ཚར་ན་འདུག་ལག་པ་བརྐྱངས་དང་། བྲིས་ཚར་ཀྱོག་ན་ལག་པ་བརྐྱངས་དང་། བྲིས་ཚར་མེད་ན་ཡང་ལག་པ་དེ། བྲིས་ཚར་ཀྱོག་ལག་པ་བརྐྱངས་དང་། འདི་ཚང་མ་བྲིས། ཀ་ཁ་ཀ་བ་འདི་མ་པ་མ་པ་ཚང་མ་བྲིས་ཚར། ཟླ་ཚེ་བྲིས་ཚར་རེད། ཨོ་ཡ་ཨོ་ཡ། བྱམས་མགོན་བྲིས་ཚར་རེད་མ་རེད། ནས། ཁྱོད་བྲིས་ཡོད་མ་རེད། ང་བྲིས་མ་རེད། བྲིས་ཡོད་མ་རེད། ཨོ་ཡ། ད་ང་འདི་ཆུ་ཆུ་གི་ད། བྲིས་ཚར་བྲིས་ཚར་རེད། ཡོད་ད་ད་བྲིས་ཚར་རེད། བྲིས་ཚར་ཡིན། བྲིས་ཚར་བྲིས་ཚར། ད་དེ་རྗེས་པད་མ་ཆོས་སྒྲོན། པད་མ་ཆོས་སྒྲོན་བྲིས་ཚར་ཡིན་པས། ཁྱེད་ལ་བྲིས་ཚར་ཡིན་པས་མེད་ལབ་ད། ང་བྲིས་ཚར་མི་ད་ད། ང་བྲིས་ཚར་ཡིན། ཨོ་ཡ་ཨོ་ཡ། ཁྱོད་བྲིས་ཡོད་ལབ་ཟེར། ད་པད་མ་ཆོས་སྒྲོན་ཁྱེད་ལ་གཞུག་ནས་བྲིས་ཡ་བསྐུར་གྱི་ད་ལྟས་ཞུ་ཨ། ད་ང་ལྟས་སློབ་ཕྲུག་གཞན་པ་ཚོ་ཉོབ་འདུག་བ། ད་ལྟས་ད། ད་ལྟས་གོ་སྐར་མ་གཅིག་གོ་ཨ། དེ་དང་པོ་འདི་མ་ལས་ངེས་ལ། ད་འདི་གཅིག་ལྟ་གི་ད། ག་ལ་སྟེ་བས་སློབ་ཕྲུག་ཚོ་ལྟ་ཨ། སློབ་ཕྲུག་ཚོ་ཡག་པོ་ལྟ་ཨ། དེ་ཁྱེད་ལ་གསར་པ་ཞིག་སྟོན་གྱི་ད། ག་ལ་སྟེ། ཨོ། ད་དེ་དེ་གཅིག་ཡོད། སློབ་ཕྲུག་ཚང་མ་མཉམ་དུ་ལྟ་ཤོག་མཉམ་དུ་ལྟ་ཤོག་ལྟ་ཡ་བྱིན་ད། ཆ་ལ་པ། ཨོ་འདི་དང་པོ་འདི་པ་རེད། འདི་ལྟ་ཡ་ཅི་ཡོད་རེད། ཏེས་ཀོ་ཨ་ཁྱང་། ཨོ་གུག་དེ་གུག་དེ། གུག་འདུག་མཐོང་གི་དེ་མཐོང་གི་དེ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ག་རེ་མཐོང་གི་འདུག་ག་ཅིག་འདུག་ག་རེ་མཐོང་གི་འདུག་གཞས་བཏང་རྒྱུ་མཐོང་གི་འདུག་སུས་གཞས་བཏང་རྒྱུ་མཐོང་གི་འདུག་མི་འདུག་མཐོང་གི་མི་འདུག་གཞས་བཏང་རྒྱུ་མཐོང་གི་མི་འདུག་ཨ་ལས། ཨ་ནི་ཁྱེད་ཚོ་གཞས་བཏང་རྒྱུ་མཐོང་གི་མི་འདུག་ལབ་པ་ར། གཞས་བཏང་རྒྱུ་མཐོང་གི་རེད་ད། བས་དེ་གཞས་སྙིང་རྗེ་པོ་ཅིག་ཡོད་རེད་ད། མཐོང་གི་མི་འདུག་ཨོ་ད་གཞས་བཏང་རྒྱུ་མཐོང་ཡ་ཅིག་ཡོད་རེད། དེ་མཐོང་དགོས་རེད་ཁྱེད་ཚོ། སྐར་མ་གཅིག་གོ་ཨ། གཞས་བཏང་རྒྱུ་དེ་ཁྱེད་ཚོ་མ་མཐོང་ན་ར་སྙིང་རྗེ་པོ་ཅིག་ཡོད་རེད། ཨེ་དེ་ཨ། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། རྒན་བསོད་ནམས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ལོ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཚང་མ་གསན་གྱི་འདུག་པས། ཡ་ཡ། ད་ད་ལྟ་འདིར་ད་ལོ་ད་ལྟ་ང་ཚོ་འདི་སྔོན་ང་ཚོ་ལབ་པ་ནང་བཞིན་གྱི་རེད་རོ། ང་ཚོ་རྒྱབ་ལ་ནི་ང་ཚོ་མིག་ལྟ་གི་རེད། ཁ་ས་དེ་ང་ཚོ་དཔེ་མཚོན་གཅིག་པུ་ཅིག་རེད་ཟེར་བ། དེ་བྱེད་དུས་ག་ལ་དེ་རིང་ང་ཚོ་རྒྱབ་ནས་སླེབས་ནས་